བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རའེ་མོན་མེག་སེ་སེ་ཐེབས་རྩའི་འགན་འཛིན་ལྷན་ཚོགས་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། འགན་འཛིན་ལྷན་ཚོགས་དེ་གས་སྣེ་ཁྲིད་པའི་རའེ་མོན་མེག་སེ་སེ་གཟེངས་རྟགས་བཞེས་མྱོང་མཁན་དང་གཞན་འབྲེལ་ཡོད་མི་གྲངས་60ལྷག་ལ། དེ་རིང་ཕྱི་ཟླ་9པའི་ཚེས་4ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་དང་སྦྲགས། མེག་སེ་སེ་ཐེབས་རྩ་དེ་དབུ་བརྙེས་ནས་མི་ལོ་65འཁོར་བའི་དུས་ཚིགས་ཁྱད་པར་ཅན་དང་སྟབས་བསྟུན་ཏེ། རའེ་མོན་མེག་སེ་སེ་གཟེངས་རྟགས་བཞེས་མྱོང་མཁན་སྙིང་སྟོབས་ཅན་གྱི་མི་སྣ་དེ་དག་གི་མཛད་པ་གསལ་བའི་དཔེ་དེབ། ཞུམ་པ་མེད་པའི་སྙིང་སྟོབས་སམ་དབྱིན་སྐད་དུ། The Greatness of Spirit ཞེས་པ་པོད་བདུན་ཅན་ཞིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ནས་དབུ་འབྱེད་བཀའ་དྲིན་བསྐྱངས་གནང་མཛད་ཡོད་པ་རེད་འདུག། ངའི་ངོས་ནས་ཆ་བཞག་ནས་ཆུང་ཆུང་སྒང་ནས་འཚེ་བ་མེད་པ་ལ་ཞེ་པོ་ཅིག་གོམས་བསྡད་ཡོད། ད་རང་གི་འཚེ་བ་མེད་པའི་ལམ་དེ་ཉམས་ལེན་བྱས་པ་ཙམ་དུ་མ་ཟད་པའི་ཨ་ནི་ངའི་ངོ་ཤེས་གྲོགས་པོ་ཚང་མ་ལོག་ལ་ཡང་འཚེ་བ་མེད་པ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་འདུག་སེ་བགྲོ་གླེང་གོ་བསྡུར་བྱེད་བསྡད་ཀྱི་ཡོད། ཨ་ནི་དངོས་གནས་རང་ཅིག་འཛམ་བུ་གླིང་འདི་སྒང་ལ་འདུག་སེ་སླེབས་བསྡད་དུས་ཙ་ནས་འཚེ་བ་མེད་པ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ཅིག་འཛམ་བུ་གླིང་འདི་སྒང་ལ་ཅིག་འཚེ་བ་མེད་པ་ཨ་ནི་ཞི་བདེ་ཡོང་ཡ་ལ་ད་ཚང་མས་འབད་རྩོལ་དོ་སྣང་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་ད་དེ་ལ་ཡ་ཨ་ནི་དངོས་གནས་དྲང་གནས་ཀྱི་འཚེ་བ་མེད་པའི་ལྟ་གྲུབ་འདི་ཞེ་པོ་ཅིག་གལ་ཆེན་པོ་མཐོང་གི། མཇལ་ཁ་གྲུབ་མཚམས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་འཕྲད་དང་འབྲེལ་བའི་སྐོར་ལ། Feel very blessed by this opportunity. དམིགས་བསལ་དེ་རིང་༸གོང་ས་ཏཱ་ལའི་བླ་མ་མཆོག་གང་ཉིད་ཀྱིས་རྒྱུན་གཏན་ནས་ཐུགས་དམ་ཕྱག་བཞེས་མཛད་བཞིན་པ་འཚེ་བ་མེད་པ་དང་བྱམས་སྙིང་རྗེའི་སྐོར་ལ་བཀའ་སློབ་སྩལ་གནང་བྱུང་། ད་རེས་གཙོ་བོ་ཞིག་ཨེ་ཤི་ཡ་ནང་དཀའ་སྡུག་མྱོང་མཁན་གྱི་མི་མང་ཉམ་ཐག་འཁོས་ཞན་ཚོའི་ཆེད་དུ་བློས་གཏོང་དང་ལེགས་སྐྱེས་འབུལ་གནང་མཁན་རྣམས་ལ་ཕུལ་བའི་མེག་སེ་སེ་གཟེངས་རྟགས་བཞེས་གནང་མཁན་སྐྱེས་ཆེན་348ཀྱི་སྐུ་ཚེའི་ལོ་རྒྱུས་གསལ་བའི་དཔེ་དེབ་པོད་བདུན་ཅན་ཞིག་ཀྱང་༸གོང་ས་མཆོག་དབུ་བཞུགས་ཐོག་ནས་དབུ་འབྱེད་གསོལ་རས་ཞུ་ཐུབ་པ་བྱུང་ཞེས་གསུངས་གནང་བྱུང་། དེ་བཞིན་ད་རེས་ཀྱི་མཇལ་བཅར་ཁོངས་སུ་མེག་སེ་སེ་གཟེངས་རྟགས་བཞེས་གནང་མཁན་ཕི་ལི་ཕིན་དང་རྒྱ་གར་ནས་ཁག་ཅིག་ལྷན་ཞུགས་གནང་ཡོད་ཅིང་། དེ་སྔ་ཕྱི་ལོ་2000ལོར་མེག་སེ་སེ་གཟེངས་རྟགས་བཞེས་གནང་མཁན་རྒྱ་གར་བ་ལྕམ་ཨ་རུ་ན་རོའི་ལགས་ཀྱིས། I met him first when I was a 10-year-old in 1956. དེ་སྔ་ཕྱི་ལོ་1956ལོར་ང་རང་ལོ་10ཡིན་པའི་སྐབས་ལ་ཁོང་ཐོག་མར་མཇལ་རྒྱུ་བྱུང་། དེ་ནས་ཁོང་གི་མཇལ་ཁ་ཐེངས་འགའ་ཤས་ཞུ་རྒྱུའི་གོ་སྐབས་བྱུང་། ང་རའི་ངོས་ནས་ད་ལྟའི་ཆར་འཛམ་བུ་གླིང་འདིར་འཚོ་ཞིང་གཞེས་པའི་སྐྱེས་ཆེན་དམ་པ་གཅིག་ནི་ཁོང་ཡིན་བསམ་གྱི་ཡོད། ཁོང་གི་འཚེ་བ་མེད་པའི་བསླབ་བྱ་དེ་དག་ནི་ད་ལྟའི་ཆར་དགོས་མཁོ་ཆེ་ཤོས་ཤིག་རེད་ལ། སོང་ཙང་ཁོང་གི་བསླབ་བྱ་དེ་དག་ང་རང་གི་མི་ཚེའི་ནང་གདོང་ལེན་ཇི་འདྲ་ཞིག་བྱེད་དགོས་རུང་འཚེ་བ་མེད་པའི་ཐོག་ནས་བསྒྲུབ་རྒྱུ་དང་། དེ་བཞིན་འཁོས་ཞན་གྱི་སྐྱེ་བོའི་རིགས་ལ་སེམས་བཟང་པོ་དང་སྙིང་རྗེའི་ཐོག་ནས་རོགས་ཕན་བྱེད་རྒྱུའི་སེམས་ཤུགས་སྐྱེས་བྱུང་ཞེས་གསུངས་གནང་བྱུང་། གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རེ་མོན་མེག་སེ་སེ་གཟེངས་རྟགས་དེ་བཞིན་ཕྱི་ལོ་1959ལོར་འབུལ་བཞེས་གནང་ཡོད་ཅིང་། གཟེངས་རྟགས་དེ་ནི་ཨེ་ཤི་ཡའི་ནོ་བེལ་གཟེངས་རྟགས་སུའང་འབོད་སྲོལ་ཡོད་པ་ཞིག་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།